ཡི། གནས་མཆོག་ནས་ཟླ་བའི་འཇའ་གུར་ལས་འཁྲུངས། དམ་པའི་འོད་ཀྱིས་འགྲོ་བ་སྒྲོལ། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་མཆོད་པའི། ཞབས་ཀྱི་པདྨོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད་མ། འཚལ་ལོ། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་མཐོང་བས་ཕྱག་བགྱིའོ། མེ་ཏོག་བདུག་སྤོས་མར་མེ། ཞལ་ཟས་རོལ་མོ་ལ་སོགས་པ། དངོས་འབྱོར་ཡིད་ཀྱིས་སྤྲུལ་ནས་འབུལ། འཕགས་མའི་ཚོགས་རྣམས་གཤེགས་སུ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། སེམས་མེད། སོ་སོ་སྐྱེ་བོ་ལ་སོགས་པའི་དུས། དགེ་བ་ཅི་བསགས་པའི། བསོད་ནམས་ལ་ནི་བདག་ཡི། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བ་ཇི་སྲིད་མ་སྟོངས་བར། མྱ་ངན་མི་འདའ་ཐུགས་རྗེས། སྡུག་བསྔལ་རྒྱ་མཚོར་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། རིང་པོར་མི་ཐོགས་འགྲོ་བ་ཡི། འདྲེན་པའི་དཔལ་དུ་བདག་གྱུར་ཅིག། ཨོཾ་རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར། ཕྱག་འཚལ་སེར་སྔོ་ཆུ་ནས་སྐྱེས་ཀྱི། པདྨའི་ཕྱག་ནི་རྣམ་པར་བརྒྱན་མ། དཀའ་ཐུབ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ངེས། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱི་རྒྱན་དུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད། ཕྱག་འཚལ་དྲེད་ཀྱི་ཕྱག་སྟོང་དཔལ་གྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མུན་པ་ཐུགས་ཀར་རྣམ་པར་བརྒྱན། རྒྱལ་བའི་སྲས་ཀྱི་རྒྱན་དུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད། རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད། ཕྱག་འཚལ་དྲེད་ཀྱི་ཕྱག་སྟོང་དཔལ་གྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། ཞབས་ཀྱིས་མནན་ཏེ་མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས། བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོས་ཐུགས་ཀར་རྣམ་པར་བརྒྱན། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པས། རང་གི་འོད་ཀྱི་ཚོགས་རྣམས་འཁྲུག། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ། བཞད་པ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ངེས། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུ་ཅན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། འོད་དཔག་མེད་ལས་རྟག་པར་ཤིན་ཏུ་རབ་མཛེས། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའི། དགྲ་ཡི་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། དགའ་བས་དགྲ་བོའི་ལུས་ནི་རབ་ཏུ་འགེམས། ཡི་གེ་བཅུ་པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཐོ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པའི་གསང་བའི་ཉིད། རི་རབ་མནྡ་ར་སྟོང་པའི་རྗེས། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་ཚོགས་ཡིན་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས། ཏཱ་ར་མངོན་བརྗོད་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ། ལྷ་དང་མི་འམ་ཅི་ཡིས་བསྟེན། ཀུན་ནས་གོ་ཆ་དགའ་བའི་བརྗིད། ངན་པ་སེལ། ཕྱག་འཚལ་ཉི་མ་ཟླ་བ་འཇིགས་པའི། སྤྱན་ངན་པོ་ལ་འོ་ར་སེལ། ཁ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རིམས་ནད་སེལ། ཕྱག་འཚལ་དེ་ཉིད་གསུང་རྣམས་བཀོད་པས། ཞི་བའི་མཐུ་དང་ཡང་དག་ལྡན། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད་མ། འདི་དང་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ། སྤྱན་ནི་སྐད་ཅིག་གློག་དང་འདྲ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར། ཕྱག་འཚལ་གསེར་སྔོན་ཆུ་ནས་སྐྱེས་ཀྱི། པདྨས་ལྗགས་ནི་རྣམ་པར་བརྒྱན། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བ་སྤྱོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེས། འདོད་དང་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མིན་ལས་ཚངས་པ། རླུང་ལྷ་འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་འདུད། ཕྱག་འཚལ་ཁྲི་བརྒྱད་8000་ཕཊ་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས། བདུད་ཀྱི་དཔའ་བོ་རྣམ་པར་འཇོམས། འདྲེན་ཏེ་དགྲ་བོ་ཐམས་ཅད་མ་ལུས་སེལ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་གི། སོར་མོས་ཐུགས་ཀར་རྣམ་པར་བརྒྱན། མ་ལུས་ཕྱོགས་ཀྱི་འཁོར་ལོ་བརྒྱན་ཏེ། རང་གི་འོད་ཀྱི་ཚོགས་རྣམས་འཁྲུག། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་འབེབས། ཞི་བ་རབ་ཞི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་འཇོམས། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། མེ་ལས་རྟག་པར་ཤིན་ཏུ་རབ་མཛེས། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའི། དགྲ་ཡི་དཔུང་ནི་རབ་ཏུ་འཇོམས། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི། མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། དགའ་བས་དགྲ་བོའི་ལུས་ནི་རབ་ཏུ་འགེམས། ཡི་གེ་བཅུ་པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པའི་གསང་བའི་ཉིད། རི་རབ་མནྡ་ར་སྟོང་པའི་རྗེས། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་ཚོགས་ཡིན་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས། ཏཱ་ར་མངོན་བརྗོད་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། བརྗིད་ཀྱིས་རྩོད་དང་སྨོན་ལམ་ངན་པ་སེལ། ཕྱག་འཚལ་ཉི་མ་ཟླ་བ་འཇིགས་པའི། སྤྱན་ངན་པོ་ལ་འོད་རབ་གསལ། ཧ་ར་མངོན་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རིམས་ནད་སེལ། ཕྱག་འཚལ་དེ་ཉིད་གསུང་རྣམས་བཀོད་པས། ཞི་བའི་མཐུ་དང་ཡང་དག་ལྡན། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད། རྩ་བའི་སྔགས་ཀྱིས་བསྟོད་པ་དེ་དང་། ཕྱག་འཚལ་བ་ནི་21། རྒྱལ་ཡུམ། སྒྲོལ་མ་ཡི་སྒྲ་དང་། འཁོར་དང་སྐུ་ཚེ་ཚད་དང་ཡུན། བཟང་པོ་ཅི་འདྲ་བ། འདི་འདྲ་ཀུན་ན་བདག་སོགས་འགྱུར་བར་ཤོག། ཁྱོད་ལ་དུས་རྒྱུན་གསོལ་བ་གདབ་པའི་མཐུས། བདག་སོགས་གང་ན་གནས་པའི་ས་ཕྱོགས། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་པར་མཛད་དུ་གསོལ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱི། སངས་རྒྱས་ཚེ་དཔག་མེད་ལ་མཆོད་པ་འབུལ། བརྒྱུད་གསུམ་བླ་མའི་བྱིན་རླབས་སྤྲིན་ཕུང་འཁྲིགས། ཡི་དམ་ཞི་ཁྲོའི་དངོས་གྲུབ་སྦྲང་ཆར་འབེབས། མཁའ་འགྲོ་ཆོས་སྐྱོང་ཕྲིན་ལས་གློག་ཞགས་འཁྱུག། རབ་འབྱམས་རྩ་གསུམ་ལྷ་ལ་གུས་ཕྱག་འཚལ། ཞེས་རབ་འབྱམས་རྩ་གསུམ་གྱི་ལྷ་ཚོགས་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། འདིར་བཞུགས་མཁན་སྤྲུལ་བླ་སློབ་དགེ་འདུན་གྲྭ་བཙུན་ཡོངས་ཀྱི་སྙན་ལམ་དུ། གང་ཞིག་ཞུ་བར་བྱ་བ་ནི། དེ་ཡང་སྐྱབས་རྗེ་ཞི་བར་གཤེགས་པ་གྲུབ་དབང་པདྨ་ནོར་བུ་རིན་པོ་ཆེ་མཆོག་གི་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་བསྟན་པའི་རྒྱལ་མཚན་བཙུགས་པའི་ཆོས་སྡེ་ཆེན་མོ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་གདན་ས་འདིར། གང་གི་རྗེས་སུ་འཇུག་པའི་སྐུ་གསུང་ཐུགས་ཀྱི་རྒྱལ་ཚབ་དམ་པ་མཆོག་སྤྲུལ་རྣམ་གཉིས་དང་མཁན་ཆེན་རྣམ་གསུམ་གཙོས་པའི་མཁན་སྤྲུལ་བླ་སློབ་དགེ་འདུན་བཙུན་མ་དང་བཅས་པའི་འདུས་ཚོགས་ཡོངས་ཀྱིས། གཞི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། ལུང་སྡེ་སྣོད་གསུམ་ལ་འཆད་ཉན་དང་ལམ་བསླབ་པ་གསུམ་ལ་ཉམས་ལེན་གྱི་སྒོ་ནས་བླ་མའི་ཐུགས་དགོངས་བཞིན་མི་ཞན་མི་ཉམས་རྒྱུན་འཛིན་བྱ་བ་བཟང་པོ་དམིགས་མེད་ཐུགས་རྗེ་ཆེན་པོས་རྗེས་སུ་ཡི་རང་དང་འབྲེལ། བཞིན་དུ་བདག་པོ་སྒྲོལ་མ་ཕོ་བྲང་ནས་དབུ་འཛིན་སྐྱབས་རྗེ་མཆོག་སྤྲུལ་རྣམ་གཉིས་ལ་སྒོར་5500་རེ་དང་། སྤྲུལ་སྐུ་ཆོས་དར་རིན་པོ་ཆེ་མཆོག་ལ་དར་དང་སྒོར་3000་ཐམ་པ། འདིར་བཞུགས་དགེ་འདུན་འདུས་པ་ཡོངས་ལ་སྐུ་འགྱེད་སྒོར་100་རེ་བཅས་སྩལ་གནང་མཛད་པ་ལགས་ན། ཇི་སྐད་དུ། ཕན་བདེ་འབྱུང་བའི་གནས་གཅིག་པུ། བསྟན་པ་ཡུན་རིང་གནས་པ་དང་། བསྟན་པ་འཛིན་པའི་སྐྱེས་བུ་རྣམས། སྐུ་ཚེ་རྒྱལ་མཚན་བརྟན་གྱུར་ཅིག། ཞེས་གསུངས་པ་ལྟར། གནས་སྐབས་མཐར་ཐུག་ཀུན་ཏུ་ཕན་བདེ་མ་ལུས་པའི་འབྱུང་གནས་ཕྱོགས་གཅིག་པུར་གྱུར་པ། ཀུན་མཁྱེན་ཤཱཀྱ་སེང་གེའི་རིང་ལུགས་དྲི་མ་མེད་པ་ལུང་དང་རྟོགས་པའི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ལ་ཡུན་རིང་ཡུན་དུ་གནས་པ་དང་། བསྟན་པ་དེ་ཉིད་འཛིན་སྐྱོང་སྤེལ་གསུམ་ལ་མངའ་དབང་འབྱོར་བ། འཕགས་མཆོག་ཕྱག་ན་པདྨོ་བསམ་བཞིན་སྲིད་པར་བཟུང་བ། གོང་ས་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་དབུ་ཡི་རིས་མེད་བསྟན་པའི་སྒྲོན་མེ་གང་ལ་ཇི་སྙེད་ཅིག་བཞུགས་པ་དེ་དག་ཐམས་ཅད་ཡར་ངོའི་ཟླ་བ་བཞིན་གོང་ནས་གོང་དུ་འཕེལ་བ་དང་། ཁྱད་པར་དུ་སྐྱབས་རྗེ་གྲུབ་དབང་པདྨ་ནོར་བུ་རིན་པོ་ཆེའི་ཡང་སྲིད་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་ཏེ། གོང་མའི་རྣམ་ཐར་བཟང་པོ་བདག་གིར་བགྱིས་ཏེ། ཡངས་པོ་རྒྱལ་ཁམས་ཀུན་ཏུ་ནད་མུག་མཚོན་འཁྲུག་སོགས་ཀྱི་དུས་ཀྱི་རྒུད་པ་ཐམས་ཅད་རྨེག་མེད་དུ་ཞི་ནས། མཆོག་གསུམ་ཐུགས་རྗེའི་འོད་སྣང་ནམ་ཡང་འབྲལ་བ་མེད་པར་གཏན་བདེ་རྫོགས་པའི་བྱང་ཆུབ་ཐོབ་པ་དང་། མཆོག་གསུམ་ཕྱོགས་བཅུའི་དགེ་འདུན་གྱི་སྡེ་རྣམས་ཀྱང་ཐུགས་མཐུན་དྲང་སྲོང་ངང་ཆོས་མཐུན་གྱི་བྱ་བ་ཐམས་ཅད་འགག་མེད་ལྷུན་གྱིས་འགྲུབ་པ་སོགས། གོང་དུ་ཇི་ལྟར་སྨོན་པའི་དོན་རྣམས་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་ལྷན་ཅིག་ཏུ་གནང་བར་ཞུ་ཞིང་མཁྱེན་ཅིང་རྗེས་གསོལ་བ་འདེབས་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་གྲྭ་འཇམ་དབྱངས་ནས་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་གི་སྐུ་མདུན་དུ་སྒོར་55000་ཐམ་པ། དབུ་འཛིན་མཆོག་སྤྲུལ་རྣམ་གཉིས་དང་གདུང་སྲས་རིན་པོ་ཆེ་རྒྱལ་ཡུམ་ཆེན་མོ་མཆོག་གི་སྐུ་མདུན་དུ་སྒོར་1000་རེ། འདིར་བཞུགས་དགེ་འདུན་འདུས་ཚོགས་ཡོངས་ལ་སྐུ་འགྱེད་སྒོར་100་རེ་དང་། བརྒྱ་རེ་བརྒྱ་རེ་ཕུལ་བས་ཚེ་དང་ལྡན་པ་འཆི་མེད་ནག་མོ། ཚེ་སྟོབས་ནག་མོ། འཇམ་དབྱངས་ནག་མོ་བཅས་ལ་དཔལ་གསང་སྒྲོག་གསུམ་ཐུགས་རྗེ་གསང་གསུམ་སྐྱབས་འཇུག་ཞུ་རྒྱུ་དང་། ཞིང་གཤེགས་དམ་པ་བླ་མ་སྐལ་བཟང་མཁན་ཨོ་རྒྱན་དུ། ཆོས་མཛོད་བློ་བཟང་ཆོས་འཕེལ་གྲྭ་བློ་ལྡན་ཨོ་རྒྱན་རྡོ་རྗེ་ཀུན་བཟང་བདེ་སྐྱིད་བཀྲ་ཤིས་ཆོས་འཕེལ་བར་དུ་དབང་རྒྱལ་ཆོས་སྐྱིད་བཀའ་ཁྲིམས་བདེ་ཆེན་ཆོས་སྐྱོང་གཉིས་ཡེ་ཤེས་བསོད་ནམས་དཔལ་འཛོམས་ཚེ་རིང་དངོས་གྲུབ་འཇམ་དཔལ་མཁའ་འགྲོ་མཚོ་མོ། སྐལ་བཟང་དགྲ་འདུལ་སྐལ་བཟང་བསྟན་འཛིན་མོ་ཡི་སྒྲོན་དོན་གྲུབ་སྒྲོལ་མ་བཅས་དེ་བུ་སེམས་ཅན་ཐམས་ཅད་ལ་བསྔོ་བ་དང་སྨོན་ལམ་སྐྱབས་འཇུག་ཞུ་ཞུ་མཁྱེན་ཅིང་གསོལ་བ་རྩེ་གཅིག་ཏུ་འདེབས་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་སློབ་དཔོན་ཚེ་ཐར་རྡོ་རྗེ་ནས་གོང་ས་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་གི་སྐུ་མདུན་དུ་ཧིན་སྒོར་13030་ཐམ་པ་དང་། དགེ་འདུན་སྡེ་ཚོགས་ཡོངས་ལ་ཉིན་གུང་ཞལ་ལག་གི་ཆེད་དུ་སྒོར་18500་ཐམ་པ་ཟབ་རྒྱས་སྤྲོ་བ་ཆེན་པོའི་སྒོ་ནས་འབུལ་ལམ་ཞུས་པ་ལགས་ན། ཚེ་འདིའི་ནད་གདོན་བར་ཆད་རྨེག་མེད་དུ་ཞི་ཞིང་ཚེ་བསོད་ལོངས་དང་དཔལ་འབྱོར་མངའ་ཐང་རྒྱས་པའི་སླད་དུ་དཔལ་གསང་སྒྲོག་གསུམ་ཐུགས་རྗེ་གསང་གསུམ་མི་ཁ་ཟློག་ཚེ་མདོ་ཚེ་གཟུངས་སྨན་གཟུངས་བཅས་གསུང་གནང་ཡོད་པར་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་བླ་མ་བསམ་གཏན་ཕུན་ཚོགས་ནས་དགེ་འདུན་འདུས་པ་ཡོངས་ལ་སྨན་གྱི་སྨན་རྒྱ་རབ་ཀྱིས་ཕུལ་བའི་གསུང་ཆོས་དང་སྒྲོལ་མ་གསུང་གནང་སྐྱབས་འཇུག་ཡོད་པར་བརྩེ་བས་གཟིགས་གནང་ཡོད་པར་མཁྱེན་ཅིང་ཞུ་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས་སོ། སླར་སྨོན་པ། བསླབ་པ་གསུམ་ལྡན་མི་དམིགས་འདུན་པ་ཡིས། འབྲས་བུ་ཐོབ་བྱའི་གནས་འདིར་ཡོངས་གང་ཞིང་། རྟག་ཏུ་བཤད་སྒྲུབ་བྱ་བའི་ཚུལ་དུ། ཐུབ་བསྟན་ཕྱོགས་མཐར་ཁྱབ་པའི་བཀྲ་ཤིས་ཤོག། བཅོམ་ལྡན་འདས་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། བཛྲ་སཱ་ཧུ་ས་མ་ཡ་མ་ནུ་བྷ་ར་ཡེ་བཛྲ་སཱ་ཧུ་པདྨ་བཛྲ་མི་ནུ་མ། སརྦ་སིདྡྷི་མེ་བྷ་ཡ་ཛི་སརྦ་ཀརྨ་སུ་ཛ་མི་ཙ་དམ་ཤྲཱི་ཡ་ཀུ་རུ་ཧཱུྃ་ང་། སརྦ་ཏ་ཐཱ་ག་ཏ་བཛྲ་མ་མི་ཏ་བཛྲ་བྷ་མ་ས་མ་ཡ་ས། བཛྲ་སཱ་ཧུ་ས་མ་ཡ་མ་ནུ་བྷ་ར་ཡེ་བཛྲ་སཱ་ཧུ་པདྨ་བཛྲ་མི་ནུ་མ་སརྦ་ཀརྨ། ཨ་ནུ་ར་དྷ་མེ་བྷ་སརྦ་ཀརྨ་བྷ་སརྦ་སིདྡྷི་མེ་དྷ་སརྦ་ཀརྨ་སུ། ཨཱོྃ་བྷ་ག་སརྦ་ཏ་ཐཱ་ག་ཏ་བཛྲ་མ་མི་ཏ་བཛྲ་བྷ་མ། ས་མ་ཡ་སཱ་ཧུ། བཛྲ་སཱ་ཧུ་ས་མ་ཡ་མ་ནུ་བྷ་ར་ཡེ་བཛྲ་སཱ་ཧུ་པདྨ་བཛྲ་མི་ནུ་མ། སརྦ་ཀརྨ་ཨ་ནུ་ར་དྷ་མེ་བྷ་སརྦ་ཀརྨ་བྷ་སརྦ་སིདྡྷི་མེ་བྷ་སརྦ་ཀརྨ་སུ་ཛ་མི་ཙ་ཤྲཱི་ཡ་ཀུ་རུ་ཧཱུྃ་ང་། ཨཱོྃ་བྷ་ག་སརྦ་ཏ་ཐཱ་ག་ཏ་བཛྲ་མ་མི་ཏ་བཛྲ་བྷ་མ་ས་མ་ཡ་སཱ་ཧུ། བཛྲ་སཱ་ཧུ་ས་མ་ཡ་མ་ནུ་བྷ་ར་ཡེ་བཛྲ་སཱ་ཧུ་པདྨ་བཛྲ་མི་ནུ་མ་སརྦ་ཀརྨ་ཨ་ནུ་ར་དྷ་མེ་བྷ་སརྦ་ཀརྨ་བྷ་སརྦ་སིདྡྷི་མེ་བྷ་སརྦ་ཀརྨ་སུ་ཛ་མི་ཙ་དམ་ཤྲཱི་ཡ་ཀུ་རུ་ཧཱུྃ་ང་། ཨཱོྃ་བྷ་ག་སརྦ་ཏ་ཐཱ་ག་ཏ་མ་མི་ཏ་བཛྲ་བྷ་མ་ས་མ་ཡ་སཱ་ཧུ། བཛྲ་སཱ་ཧུ་ས་མ་ཡ་མ་ནུ་བྷ་ར་ཡེ་བཛྲ་སཱ་ཧུ་པདྨ་བཛྲ་མི་ནུ་མ་སརྦ་ཀརྨ་ཨ་ནུ་ར་དྷ་མེ་བྷ་སརྦ་ཀརྨ་བྷ་སརྦ་སིདྡྷི་མེ་སརྦ་ཀརྨ་སུ་ཛ་མི་ཙ་དམ་ཤྲཱི་ང་། འགྲོ་བ་གཅིག་ཀྱང་མ་ལུས་པ་དེའི་ས་ལ། དགེ་བ་འདིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་དམ་པ་ཉིད་སྐུ་ཐོབ་པར། ད་ད་རིང་འདི་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་ལྷ་ཡུལ་ནས་མར་མི་ཡུལ་ལ་ཕེབས་པའི་དུས་བཟང་ཁྱད་པར་ཅན་དང་སྟབས་བསྟུན། ཨ་ནི་མང་ཚོགས་ལ་ཡང་ཆོས་འབྲེལ་ཚེ་དབང་ཞུ་ཡག་བྱས་འདུག་ཟེར་ཡིན། དེ་སྤྱིར་སངས་རྒྱས་ཚང་མ་ལོ་གཅིག་པ་རེད། མཁྱེན་པ་ལ་ཆེ་ཆུང་དང་ཐུགས་རྗེ་ལ་ཉེ་རིང་དང་། ནུས་པ་ལ་ཡང་མགྱོགས་བུལ་གྱི་ཁྱད་པར་ཡོད་མ་རེད་དེ། ཡིན་ན་ཡང་བསྟན་པ་འདི་གི་བསྟན་པའི་བདག་པོ་དེ་སྟོན་པ་ཐུབ་པའི་དབང་པོ་ཤཱཀྱ་སེང་གེ་ཡིན་པ་རེད། དེ་འདྲ་ཡིན་དུས་ད་ནི་ང་རང་ཚོ་ཚང་མ་ལོ་ནང་པ་སངས་རྒྱས་པའི་ཁོངས་སུ་གཏོགས་པ་ཚང་མ་ལོ་གི་ད་ང་རང་ཚོ་མཐར་ཐུག་གི་བར་གྱི་སྐྱབས་དང་མགོན་དང་དཔུང་གཉེན་གཅིག་པོ་དེ། དེ་འདྲ་བྱས་པ་ཡིན་ན། ཨ་ནི་དུས་བཟང་ཁྱད་པར་ཅན་ལ་དེ་འདྲ་དགེ་བ་སྒྲུབ་པ་ལ་ཕན་ཡོན་གཞན་དང་མ་འདྲ་བ་ཆེན་པོ་ཡོད་པ་གསུངས་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཙམ་ནས་ཚང་མས་དུས་དང་རྣམ་པ་ཀུན་ཏུ་ཨ་ནི་སེམས་བསྐྱེད་ཡག་པོ་བྱེད་དགོས་པ་དང་། ལྷག་པར་དུ་ཡང་ད་དགེ་བ་སྤྱི་བཏང་ལུས་ངག་ཡིད་གསུམ་དགེ་བ་གང་བྱས་པ་ཡིན་ན་ཡང་ཕན་ཡོན་ཆེན་པོ་ཡོད་རེད་དེ། ཡིན་ན་ཡང་ད་ཕན་ཡོན་ཆེ་ཤོས་དེ་གང་རེད་ཟེར་ན་བྱང་ཆུབ་ཀྱི་སེམས་ཟེར་ཡ་དེ། ནམ་མཁའ་ལ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་མེད་པ་རེད། མཐའ་མེད་པའི་སེམས་ཅན་རེ་རེ་ནས་བྱས་ནས་རང་ཅག་རྣམས་ཀྱི་ཕ་མ་མ་གྱུར་པ་གཅིག་ཀྱང་མེད་པ་ཡིན་དུས་ཙང་ནས་དེ་ཐམས་ཅད་སྡུག་བསྔལ་ལས་སྐྱབས་ཡག་དང་བདེ་བ་ལ་འགོད་ཡག་དེ་འདྲའི་འདྲ་པོ་གི་ཆེད་དུ་ཨ་ནི་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། ཐོབ་ན་ཅི་མ་རུང་སྙམ་པའི་བསམ་པ་དུང་དུང་པ་ཞིག་སྐྱེ་དགོས་ཡ་དེ་གལ་ཆེན་པོ་རེད། དབང་ཞུ་ཡག་གི་དམིགས་ཡུལ་མཐར་ཐུག་གི་དམིགས་ཡུལ་གཙོ་བོ་དེ་གང་རེད་ཟེར་ལབ་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཡག་གི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཆེད་དུ་ཡིན་པ་རེད། ཨ་ནི་གནས་སྐབས་ཀྱི་དགོས་པ་ད་གང་ལྟར་ཅིག་དེ་ནི་ཚེ་ད་ཆོས་འཇིག་རྟེན་གྱི་བྱ་བ་གང་བྱེད་དགོས་བྱུང་བ་ཡིན་ན་ཚེ་རིང་པོ་མེད་ན་ཨ་ནི་ཡོང་ཐུབ་ཡ་མེད་པ་ཡིན་དུས་ཙམ་ནས་གནས་སྐབས་ཀྱི་དགོས་པ་ཨ་ནི་ཚེ་རིང་པོ་ཡོང་ཡ་གི་ཆེད་དུ་ཡིན་པ་རེད། ཚེ་རིང་པོ་ཡོང་ཡ་ལ་ཡ་གང་ཟེར་དགོས་རེད། འཁོར་བར་སྲོག་ལས་གཅེས་པ་ནི་འགའ་ཡང་ཡོད་པ་མ་ཡིན་ཏེ། དེ་བས་མྱུར་དུ་ཐབས་མང་པོས་འཆི་བ་བསླུ་བ་ཀུན་ཏུ་གཅེས་ཟེར་ནས་གསུངས་པ་རེད། དེ་ལྟར་འདི་འདྲ་ཡིན་དུས་ཙམ་ནས་ཚེ་རིང་པོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་པ། ལྷག་པར་དུ་ཡང་ཅིག་སྡིག་པ་སྤང་མཁན། དགེ་བ་སྒྲུབ་མཁན་གྱི་མིའི་ཚེ་འདི་ཇི་ཙམ་རིང་ང་བྱུང་བ་ཡིན་ན་ཡང་དེ་ཙམ་གྱིས་རང་ལ་ཡིན་ན་ཕན་ཐོགས་ཡོད་རེད་ལ། གཞན་ལ་ཡིན་ན་ཡང་དགེ་མཚན་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་ནི་ཚེ་སྒྲུབ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཚེ་སྒྲུབ་ལ་ཡང་དེ་ནི་ཅིག་ག་རེ་ཟེར་དགོས་རེད། ད་ཕྱིའི་ཚེ་སྒྲུབ། ནང་གི་ཚེ་སྒྲུབ། གསང་བའི་ཚེ་སྒྲུབ། ད་དེ་འདྲ་མང་པོ་ཡོད་རེད། ཕྱིའི་ཚེ་སྒྲུབ་ཅིག་གཟུགས་པོའི་འཕྲོད་བསྟེན་བྱེད་ཡ་དང་། མཐུན་པའི་ཅིག་ཟས་སྤྱོད་བསྟེན་ཡ་དང་། མི་མཐུན་པའི་ཟས་སྤྱོད་སྤང་ཡ་དང་། ཡིན་ན་ནང་གི་ཚེ་སྒྲུབ་ཅིག་གཏོར་མ་བཏང་ཡ་དང་། སཱཙྪ་འདེབས་ཡ་དང་། ཅིག་ནད་པ་དང་ཉམ་ཐག་མགོན་མེད་པ་རྣམས་ལ་ལྟ་སྐྱོང་བྱེད་ཡ་དང་། འོ་ལ་སོགས་པ་དེ་འདྲ་ཡོད། དེ་ནི་གསང་བའི་ཚེ་སྒྲུབ་ཟེར་ནས་མི་འདུག་ད་ཚེ་སྒྲུབ་ཐུན་མོང་མ་ཡིན་པ་དེ་ནི་རྒྱུད་སྡེ་ནས་གསུངས་པའི་ཚེ་ལྷ་རྣམས་ཀྱི་གང་ཞུ་བ་རེད། ཅིག་བཟླས་སྒོམ་བྱས་ཅིག་ལྷ་ཡི་རྣལ་འབྱོར་སྒོམ་ཡ་དང་སྔགས་བཟླ་ཡ་དང་དེ་འདྲ་གི་ཐོག་ནས་ནི་ཚེ་སྒྲུབ་ཡ་བྱས་ནས། ད་ང་རང་ཚོ་བོད་ནང་ལ་ཡང་ཅིག་ཆོས་བརྒྱུད་རིས་སུ་མ་ཆད་པའི་ནང་ལ་ད་ཚེ་སྒྲུབ་དཔེ་མང་པོ་གསུངས་ཡོད་རེད། ཚེ་སྒྲུབ་གཅིག་ལས་གཅིག་ཟབ་པ་དེ་འདྲ་མང་པོ་ཡོད་རེད། དེ་དེ་རིང་ངས་མར་འདོན་ཡ་ཚེ་སྒྲུབ་འདི་གཞན་དང་མི་འདྲ་བ་ཞིག་ཡིན། གང་ཡིན་ཟེར་ན་འདི་བླ་མའི་རྣལ་འབྱོར་དང་འབྲེལ་བའི་ཚེ་སྒྲུབ། བླ་མའི་རྣལ་འབྱོར་དེ་དང་དངོས་གྲུབ་ཐམས་ཅད་ཀྱི་རྩ་བ་དེ་བླ་མ་ཡིན་པར་གསུངས་པ་རེད། གང་ཕྱིར་རྡོ་རྗེ་འཛིན་པ་ཡི། དངོས་གྲུབ་སློབ་དཔོན་རྗེས་འབྲང་གསུངས་སོ། མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་ཀྱི་རྩ་བ་དེ་བླ་མ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བླ་མའི་རྣལ་འབྱོར་དང་འབྲེལ་བའི་ཚེ་སྒྲུབ་ཡིན་དུས་ཙང་ནས་དམིགས་བསལ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡང་ག་ནས་བྱུང་ཚུལ་བརྒྱུད་པའི་ལོ་རྒྱུས་ག་འདྲ་རེད་ཟེར་ན། ད་ང་རང་ཚོའི་བོད་གངས་ཅན་གྱི་ལྗོངས་ལ་རྩོད་མེད་ཡོངས་སུ་གྲགས་པའི་གྲུབ་ཐོབ་ཆེན་པོ་ཐང་སྟོང་རྒྱལ་པོ་ཞུ་མཁན། ཁོང་དོན་དངོས་ལ་ད་གུ་རུ་རིན་པོ་ཆེ་གི་རྣམ་སྤྲུལ་རེད། རེད་དེ་ཡིན་ན་ཡང་ཐུན་མོང་གདུལ་བྱའི་སྣང་ངོ་ལ་ཁོང་གུ་རུ་རིན་པོ་ཆེའི་སྐུ་མདུན་ལ་ཕེབས་ནས། ཅིག་སྣང་ལམ་འདྲ་པོ་དང་། ཉམས་སྣང་འདྲ་པོ་དང་དེ་འདྲ་མ་ཡིན་པར་དངོས་སུ་གུ་རུ་རིན་པོ་ཆེའི་སྐུ་མདུན་ལ་ཡར་ཕེབས་བྱས། ཨ་ནི་ཟབ་པ་དང་རྒྱ་ཆེ་བའི་བཀའ་ཆོས་མང་པོ་གསན། ལྷག་པར་དུ་ཡང་སྟོན་པ་རྡོ་རྗེ་སེམས་དཔའ་མདུན་གྱི་ནམ་མཁར་བཞུགས་པ་ལ་ཨོ་རྒྱན་ཆེན་པོས་ཞུ་བ་པོའི་ཚུལ་མཛད་ནས། ཨ་ནི་རྫོགས་པ་ཆེན་པོའི་རྒྱུད་འབུམ་ཕྲག་64་ལ་སོགས་པར་གསུངས་པའི་ད་དེ་འདྲའི་གི་བར་གྱི་གང་མིན་ཚད་ཀྱི་ངོ་མཚར་བའི་རྣམ་ཐར་བསམ་གྱིས་མི་ཁྱབ་པ་ཡོད་ཡིན་པར། ཨ་ནི་གུ་རུ་རིན་པོ་ཆེ་གི་ཐ་མ་གང་ལྟར་ཅིག་ཆོས་བཀའ་གཏེར་ལྔ་བོད་ན་ཡོད། གདུལ་བྱ་རྣམ་ཐར་བོད་དུ་ལོངས་ཟེར་ནས་བོད་ལ་ཕེབས་དགོས་པ། ཨ་ནི་བོད་ལ་ཕེབས་བྱས་བོད་ཀྱི་ས་གནས་གལ་ཆེ་ས་ཚོ་ལ་ཡང་གཙུག་ལག་ཁང་བཞེངས་གནང་ཡ། སྐུ་གསུང་ཐུགས་རྟེན་བཞེངས་གནང་ཡ། ཨ་ནི་ལྷག་པར་དུ་ཡང་གང་ཞུ་བ་རེད་དེ། སྐབས་དེ་དུས་སྐབས་ལ་ཆུ་ཆེན་པོ། ལོ་100་བརྒལ་ནས་བཞུགས་པ་དེ་འདྲ་མང་པོ་ཡོད་ཡིན་པ་རེད། འོ་ད་དེ་འདྲའི་གི་ནང་ཚེ་སྒྲུབ་ཨ་ནི་ཁོང་གིས་བརྗོད་པའི་ཚེ་སྒྲུབ་འཆི་མེད་དཔལ་སྟེར་རམ་ཚེ་མཐའ་ཟུང་འབྲེལ་ཟེར་ཡ་དེ་ལ་ཡང་རིང་བརྒྱུད་དང་ཉེ་བརྒྱུད་གཉིས་ཡོད་རེད། རིང་བརྒྱུད་ཟེར་ན་ད་ཁོང་རང་གི་སློབ་མ། བསྟན་འཛིན་ཉི་ཟླ་བཟང་པོ་ལ་སོགས་ནས་མར་བླ་མའི་བླ་མ་གོང་མའི་གོང་མ་བྱས་ནས་མར་རིམ་པ་ལྟར་དུ་བརྒྱུད་ནས་མྱོང་བ་དེ་ལ་ཡང་རིང་བརྒྱུད་ཟེར་རེད། ཉེ་བརྒྱུད་ཟེར་ཡ་དེ་དེ་ཡང་གཞུག་གུ་ལ་ཡང་གཏེར་སྟོན་ཆོས་རྗེ་གླིང་པ་ཞེས་པ་ཞིག་བྱུང་བ་རེད། ཁོང་ལ་ཡང་ཁོང་རང་གི་གཏེར་མ། ཐུགས་རྗེ་ཆེན་པོའི་རིགས་བདག་ལ་ཡང་འོད་དཔག་མེད་བྱས། དེའི་ཐུགས་ཀ་ལ་ཡང་ཚེ་སྔགས་བཀོད་ནས་དེ་ལ་བརྟེན་ནས་ཚེ་སྒྲུབ་བྱེད་ཡག་གི་གཏེར་མ་དེ་འདྲ་ཅིག་ཡོད་ཡིན་ཟེར། དེའི་ཐོག་ལ་ཡང་ཨེ་ལས་གྲུབ་ཐོབ་ཐང་སྟོང་རྒྱལ་པོས་དངོས་སུ་ཞལ་གཟིགས་ནས་གནང་བ་བྱས། འོ་ད་འདི་འདྲ་གི་གཏེར་མ་དང་དག་སྣང་མ་ཟུང་འབྲེལ་གྱི་ཚེ་དབང་། ངས་འདི་ད་ལྟ་ཉེ་བརྒྱུད་འདི་མི་མང་ཚོགས་ལ་ཡང་བྱེད་ཡག་ལ་འདི་ཡིན་ནི་སྟབས་བདེ་ཡོད་རེད། གང་ཡིན་ཟེར་ན་འདི་ལ་ཡང་སློབ་མ་ལྷར་སྐྱེ་རྒྱུ་ཡོད་མ་རེད། སློབ་མ་ལྷར་སྐྱེ་རྒྱུ་མེད་དུས་དམིགས་བསལ་དབང་ཆེན་འདི་འདྲ་གས་ཐོབ་དགོས་ཀྱི་ཡོད་མ་རེད། དེ་མི་ཚང་མ་ལ་འདོན་ན་འགྲིག་གི་ཡོད་རེད། ཨེ་ནས་ཟབ་རྒྱས་ནི་ཁོ་རང་གི་རྩ་གཞུང་གི་ནང་ལ་ཡང་ཨེ་ནས་དབང་འདི་ཐོབ་ཕྱིན་ཆད་ལ་ཡང་སྔགས་སྟོང་ཕྲག་རེ་དང་གསོལ་འདེབས་བརྒྱ་རྩ་རེ་བརྒྱ་རྩ་རེ་མ་ཆག་པར་བཏང་བ་ཡིན་ན་ལོ་100་ཐུབ་པར་ཐེ་ཚོམ་མེད། ཚེ་དབང་དེའི་མིང་ལ་ཡང་ཚེ་དབང་ལོ་བརྒྱ་མ་ཟེར་ནས་ཟེར་གྱི་ཡོད་རེད། འོ་ད་དེ་འདྲ་ནས་མར་བརྒྱུད་ནས་ད་དེ་མ་ང་རང་ཚོ་གསང་སྔགས་ཀྱི་བླ་མ་ཚོ་གི་སྔོན་མ་ནས་ཕྱག་སྲོལ་ལ་ཡང་མང་ཚོགས་ལ་ཚེ་དབང་གནང་ཡ་འདིའི་སྒོ་ནས་གནང་ཡ་ལུགས་སྲོལ་འདུག་དེ་ང་རང་ཡིན་ན་ཡང་སྔ་རྗེས་མང་པོ་འདོན་བྱས་འདུག་ཟེར་ཡིན། དེ་ཡིན་དུས་ཙང་ད་དེ་དེ་འདྲ་གི་ཚེ་དབང་འབུལ་བ་བྱས་པ་ལ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ཚང་མས་ཐུགས་བསྐྱེད་ལྷག་པར་དུ་དེ་རིང་ད་དུས་ཆེན་ཁྱད་པར་ཅན་ཡིན་དུས་ཙང་ནས་ཚང་མས་ཐུགས་བསྐྱེད་ཡག་པོ་གནང་དགོས་རེད། སེམས་ཅན་ནམ་མཁའ་ལ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་མེད་པ་རེད། མཐའ་མེད་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱབས་ཡ་དང་བདེ་བ་ལ་འགོད་ཡ་དེ་འདྲ་གི་ཆེད་དུ་ཨ་ནི་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་འདྲའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱ་བའི་ཆེད་དུ་འཆི་མེད་ཚེ་ཡི་མངོན་པར་དབང་བསྐུར་བ་ཟབ་མོ་གསན་ནས། ཨ་ནི་དེ་ནས་གསུངས་པའི་དམ་ཚིག་དང་སྡོམ་པའི་ཚོགས་རྣམས་བསྲུང་